ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལྷ་མོ་གི་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་གང་ཡིན་ལབ་ན་ར། ང་ཚོ་འདི་ལ་ད་GCM་ལ་ད་ང་ཚོ་ཐབ་ཚང་གྲ་སྒྲིག་བྱེད་ཚར་རེད། ཀི་ཅན་ཡོད། ཨ་ནི་ཀི་ཅན་ག་འདྲ་ག་འདྲ་ཁ་ལག་ག་འདྲ་ག་འདྲ་འདུག་ཨ་ནི་རྣམ་པ་ཚོ་ལ་ངས་མེ་ནུ་དང་འདི་ཚང་མ་སྟོན་དགོས་བསམ་སོང་། ཚང་མ་ལོ་ཕེབས་ཤོག་ད་ཐབ་ཚང་ཨེ་རི་ཡ་སྟོན་ཡིན་པ་རྣམ་པ་ཚོ་ལ། So let's go. ཁ་སང་ནི་ང་ཌ་ར་མ་སི་ད་འགྲོ་གོ་འགྲོ་གོ་འགྲོ་གོ་བསམ་སི་ར། ཐབ་ཚང་ཤུར་བྱེད་གོ་བསམ་སི་ར། ད་དེ་རིང་དུས་ཚོད་ཅིག་བཏོན་ནས་ལེན་ཡིན། ཞོགས་ཀའི་སྔ་པོ་ཕྱག་ཚོད་ག་ཚོད་རེད་འདུག་ཕལ་ཆེར་7་པ་ཟིན་ས་རེད། 7་པ་ཡོལ་ནས་སྐར་མ་10་འགྲོ་ཅིག་རེད་རྣམ་པ་ཚོ། ངས་སྟོན་གི་སྟོན་ཆུག་ར། ཨ་ནི་ཐང་གི་ཨབ་ཌེཊ་རྣམ་པ་ཚོ་མང་ཆེ་ད་མཐོང་ཚར་ཡོད་ཀྱི་རེད། ད་གལ་སྲིད་མཐོང་མྱོང་མེད་ན་ཐང་འདི་ནི་ངས་ད་ལྟ་ཡང་བསྐྱར་ཅིག་ཐང་གི་ཨབ་ཌེཊ་ཡག་པོ་ཅིག་སྟོན་དགོས་ར། དང་པོ་ཐབ་ཚང་ལ་འགྲོ་དགོས། ལགས་སོ། ཆོག་ར་ད་ང་ཚོ་ཀ་བར་བྱེད་དགོས། རྣམ་པ་ཚོ་ད་ང་ཚོའི་ཐབ་ཚང་འདིར་ད་ལོ། ཡ་ཡ། ཀ་བར་བྱེད་ཤོག་ཨ། འདི་ང་ཚོ་ཐབ་ཚང་རེད། འདི་སྐས་འཛེག་འདི་ནས་ཡར་འགྲོ་བ་ཡིན་ན་ཨ་ནི་ང་ཚོ་ཐབ་ཚང་ཁ་ལག་བཟོ་ས་སྒང་ལ་རེད། ཨ་ནི་རྐུབ་བཀྱག་སྒང་ལ་བཞུགས་མཁན་ཚོ་རྩེད་འགྲན་པ་རེད། ཨ་ནི་ཁོང་ཚོ་ཚང་མ་ད་ལྟ་ལྷོད་ལྷོད་བྱས་ནས་བཞུགས་ཤག་ཨ་ནི་དེ་བྱས་ནས་ང་ཚོ་སྐད་ཆ་བཤད་དགོས། ཨ་ནི་ད་ལྟ་ཌིས་ཊབ་མ་བྱེད་དགོས། ཁོ་རང་ཚོ་སྐད་ཆ་བཤད་བསྡད་འདུག་ཨ་ནི་དེ་བྱས་ནས་སྐད་ཆ་བཤད་དགོས། ཨ་ནི་ཊི་ཤར་ནག་པོ་གྱོན་མཁན་འདི་ང་ཚོ་ཐབ་ཚང་གི་ཧེཌ་རེད། ང་དེ་ལས་ད་ཁ་ལག་རེ་ཌི་རེད་ཀྱང་། མེ་ནུ། སྒང་ལ་བཟོ་རེད། ཨ་ལ། ཨ་ལས་ཞོགས་ཇ་སྒང་ལ་བཟོ་རེད། འདི་ཀན་ཊིན་རེད་ཤག་ཀན་ཊིན། ཨ་ནི་ཀན་ཊིན་གྱི་ཕྱག་རོགས་ཅོ་ཅོ་སྤེན་པ་ལགས་རེད་ཤག་ཨ་ནི་ཁོང་ཕ་གིར་ཕྱག་ལས་གནང་བསྡད་ཤག་ནང་ལོགས་ལ། འདི་རྣམ་པ་ཚོ་ཀན་ཊིན་རེད་ཤག་ཚང་མ་ཨོལ་མོ་སི་རེ་ཌི་རེད་ཤག་ཨ་ནི་རྣམ་པ་ཚོ་རྔན་པ་ག་རེ་དགའ་བོ་ཡོད་དེ་ལ་ཚང་མ་འདུག་ད་རྣམ་པ་ཚོ་ལ་དགོས། ང་དེ་ལས། ང་དེ་ལས། གང་ནས་ཕེབས་པ། ལ། རྡ་ས་ནས་རེད་ཨ་ལས། ཁོང་ཚོ་རྡ་ས་ཊིམ་པི་ལེ་ཡར་རེད་ཤག་རྣམ་པ་ཚོ། ཨ་ནི་GCM་ཚོགས་པའི་སྐབས་ལ་ཨ་ནི་ཀི་ཅན་གྱི་ཧེཌ་འདི་དང་ཨ་ནི་ལིཌ་བྱེད་མཁན་འདི་སུ་རེད་ལབ་ན་ཅོ་ཅོ་རྟ་མགྲིན་ལགས་རེད། ཅོ་ཅོ་རྟ་མགྲིན་ལགས་རེད། ང་ཚོ་ཨ་ནི་སྒང་ལ་དེ་འགྲོ་རེད། ཐབ་ཚང་གི་བེག་གྷ་རའུན་ཌི་ཁ་ལག་བཟོ་ས། ང་དེ་ལས། འདི་ང་ཚོའི་ཐབ་ཚང་། ཀུ་ཀིང་པར་ཊི་རེད་ལེ། ཀུ་ཀིང་པར་ཊི། ང་དེ་ལས། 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 འདི་ཐབ་ཚང་ལ། ཐབ་ཚང་གི་བེག་གྷ་རའུན་ཌི་ཚང་མ་ལྷོད་ལྷོད་བྱས་བསྡད་ཡོད་རེད། ཀིའུ་བྱས་ནས་ཁ་ལག་བཟོས་ནས། འདི་ཐབ་ཚང་གི་ཀུག་རྣམ་པ་ཚོ་དེ་རེད། ཁོང་ཚོ་ཁ་ལག་བཟོས་ནས་བི་ཛི་རེད་ཤག་ཡ་ཡ་ད་མ་འགྲོ་གོ། ཁོ་རང་ཚོ་ཚང་མ་ཁ་ལག་བཟོས་ནས་ད་བི་ཛི་རེད། ཁ་ཅིག་ན་ཡང་མི་གཞན་པ་ཊིམ་པི་ལེ་ཡར་སླེབས་ར། ཨ་ནི་ཁོང་ཚང་མ་ལ་ཁོང་ཚོ་གི་ཁ་ལག་དེ་ནི་ཟ་དགོས་རེད། སོ་དེ་ Let's go. འདི་གྲང་མོ་བཏུང་དགོས་བསམ་ན་རྣམ་པ་ཚོ། རྒན་ཡི་སྒང་ལ་བི་རོ་རྒན། ཨ་ནི། ཨ་ནི་ཁ་ལག་ན་ཝེ་རའི་ཊི་ག་རེ་ག་རེ་རེད་ཅོ། འདི་མི་ནུ་ཡོད་དང་ཡོད་མི་ནུ། ཨ་ལེ་མི་ནུ་ང་ཚོ་ཡོད་ཡོད། ང་སི་ཀི་རིན་ཤོཊ་བྱ་ཡིན་པ་འདི་ན་ར། ཨ་ལེ། ད་ག་རེ་དགོས་ལ་ནི། ཨ་ལེ། ཁ་ལག་ད་ཝེ་རའི་ཊི་སྣ་ཁ་འདྲ་མི་འདྲ་འདུག་རྣམ་པ་ཚོ། ཨ་ནི་ངས་འདི་ན་སི་ཀི་རིན་ཤོཊ་བྱ་བཞག་གོ། ཨ་ནི་ཀོན་ཊེག་ནམ་བར་བི་འདུག་ར་ཡ། ཨ་ནི་གལ་སྲིད་རུམ་ལ་མངགས་དགོས་བསམ་ན་ཨ་ནི་ལི་འདུག་ར་ཅོ་ཅོ། རེད། ཨ་ནི་ཉེ་རང་སོ་སོ་སོ་ལ་རེད་ལི་ཚང་མ་ཕ་གི་མི་ནུ་ཚང་མ་བྱ་ཤེས། ཨ་ལེ། ཨ་ནི་ཚང་མ་ལུག་གི་རུམ་ལ་རེད་ལིསི་སྦྱར་བཞག་འདུག་ཨ་ནི་ང་ཚོ་མེ་ནུ་ག་ཅིག་ཡ་ཁ་ལག་གི་མེ་ནུ། ཡ་རྣམ་པ་ཚོ་ཨ་ནི་ཨབ་ཌེཊ་ངས་སྤྲད་ཡིན་ཐབ་ཚང་གི། ད་གྷ་རའུན་ཌི་གི་ཏིས་ཅིག་གྷི་ལིམ་སི་སྟོན་འོང་བསམ་སོང་རྣམ་པ་ཚོ་ར། ཨ་ནི་གོང་དུ་ཞུས་པ་ནང་བཞིན་ཁོང་ཚོ་ཚང་མ་ལོ་རྡ་ས་ཊིམ་པི་ལེ་ཡར་རེད་ཤག་རྣམ་པ་ཚོ། So གྷ་རའུན་ཌི་ནང་ལོགས་ལ་ངས་ཅིག་སྟོན་ཞོར་ར། རྣམ་པ་ཚོ་མང་ཆེ་གིས་ནི་ཐང་སྟེང་མཐོང་ད་ཚར་ཡོད་ཀྱི་རེད་ད། ད་ཡིན་ན་ད་ལྟ་ངེད་ཀྱིས་རྣམ་པ་ཚོ་ལ་ལེ་ཊེསི་ཊི་ཨབ་ཌེཊ་ཅིག་ངས་སྟོན་གྱི་འགྲོ་ས། ཨ་ནི་ཤོ་ཕེ་ཤོ། ད་རྣམ་པ་ཚོ་གྷི་ལིམ་སི་འདི་འདྲ་རེད། ཁ་སང་ངས་འདིའི་བོར་ཌི་འདི་ཚོ་ངས་སྟོན་ཚར་ཡིན་ར་རྣམ་པ་ཚོ་ལ། ད་འདི་ནི་ཡ་ཅིག་གཟིགས་དང་། ཨ་ནི་གུར་འདི་ཚོ་ཁ་སང་རྒྱག་རྒྱུ་རེད་ད། ངས་ཀྱི་ཁ་སང་བརྙན་ཐུང་བཟོས་པའི་སྐབས་ལ། ད་ད་ལྟ་གུར་འདི་ཚོ་ཚང་མ་རྒྱག་ཚར་རེད། རེད། གུར་ཚང་མ་རྒྱག་ཚར་ད། ད་རྣམ་པ་ཚོ་བི་ཌིའོ་རྒྱག་བཅུག་མི་འདུག་ཁྱི་འདི་ཚོ་ཡོད་ད། ཁྱི། ཁོ་ཁྱི་འདི་ག་ས་ག་བ་སླེབས་འདུག་ད་རྒྱབ་རྒྱབ། ཁོ་ལ་དེ་ལ་ཁྱི་གཞན་པ་ཡོད་རུབ་རྒྱག་ལུན་སེ་ར་སེ་ར་བྱེད་ད། ཁོ་ལ་པྲོ་ཊེཀ་ཅིག་བྱེད་འོ་འདུག་དེ་ཁྱི་དེ་ཚོ་གཙོ་བོ་ཅིག་འདི་ཡིན། དེ་རྣམ་པ་ཚོ་འདི་རེད་ཤག་སྲུང་སྐྱོབ་ཁང་ད་ལྟ་རླུང་བུ་རྒྱག་ཡིན་ཟེར་ར་འདི་ཡར་ཕིར། ཨ་ནི་ད་འདི་ཚོ་ཚང་མ་ང་ཚོ་ཨོ་ཌི་ཡེན་སི་རྣམ་པ་ཚོ་གི་བཞུགས་ས། དེ་ཧ་ལས་ཀྱི་ཡག་པོ་བཟོས་གནང་ཤག་གྲ་སྒྲིག་ཡག་པོ་གནང་འདུག་ཨ་ནི་ད་ང་ཚོ་འདི་གང་ནས་ངས་སྟོན་འོ་ར། Let's go. འདི་རེད་ཤག Players dugout. ཨ་ནི་རྩེད་འགྲན་པ་རྣམ་པ་ཚོ་བཞུགས་ས་རེད་ཤག་རྩེད་འགྲན་པའི་བཞུགས་གནས། འདི་རྩེད་འགྲན་པའི་བཞུགས་གནས། གཉིས་པ་འདི་སྨན་ཞབས། Medical team. ཨ་ནི་གསུམ་པ་འདི་རྩེད་དཔང། Official referee རེད་ཤག་གསུམ་པ་འདི། གསུམ་པ་འདི་official referee རྩེད་དཔང་། དེ་ནས་ཡང་ནི་མགོ་ནས་players dugout. 2022ལོ་ཡི་རྒྱལ་ཡོངས་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོ་ཡི་འགྲན་བསྡུར་ཐེངས་27པ། ཨོ་ཌི་ཡེན་སི་བཞུགས་ས་རེད་ད་ལོ་དེ་ཚོ་ཟུར་དེ་ཚོ། དེ་ཚོ་དེ་རྣམ་པ་ཚོ་ཨོ་ཌི་ཡེན་སི་བཞུགས་ས་རེད་ཤག་ཨ་མའི་བརྩེ་དུང་། ཀིམ་ད་འོ་ཚོ། དེ་ཉི་མ་མ་ཕོག་ཡ་ཆེད་དུ་རྣམ་པ་ཚོ་གཟབ་གཟབ་བྱས་ནས་གུར་རྒྱག་ཤག་ལིང་། ཡ། འདི་ཚོ་གང་ཚ་གྲ་སྒྲིག་ཡག་པོ་གནང་ཤག་ཚང་མ་ཐུགས་ལྷོད་ལྷོད་བཞིན་བཞུགས་འདུག་རྣམ་པ་ཚོ་ཕེབས་ཤོག་ད་GCM སླེབས་ཚར་ཤག་ལིང་། ཕྱི་ཟླ་6པའི་ཚེས་11ལ་ར། ད་སླེབས་འགྲོ་འདུག་ད་ཉི་མ་ཁ་ཤས་ཤིག་འདུག་ཉི་མ་གཉིས་གསུམ་ཉི་མ་གསུམ་བཞི་ཅིག་ཡོད་ས་རེད། རྣམ་པ་ཚོ་ད་འདི་ཤུ་ནས་GCM འགོ་བཙུགས་རེད། ལྷན་རྒྱས་ཚོ་ཨ་ནི་ངའི་རྣམ་པ་ཚོ་ལ་ཞོར་ལ་ང་ཚོ་གཞིས་ཆགས་ལ་ད་ཨམ་གྱི་སི་ཛན་ཆགས་འདུག་དེང་སང་ར། ཨ་ནི་ངའི་རྣམ་པ་ཚོ་ལ་ཨམ་གྱི་དེ་སྟོན་དགོས་བསམ་སོང་། ང་ཚོ་གཞིས་ཆགས་ལ་ད་ཨམ་སྡོང་པོ་ག་འདྲས་ར་ཞིག་འདུག་སྟོན་དགོས་བསམ་སོང་། མུ་མཐུད་ནས་གཟིགས་རོགས་གནང་། ཁོང་ཚོ་འདིར་ལྟ། ཁོང་ཚོ་ཨམ་སྒྲུང་མཁན་རེད། གང་ཡིན་ཟེར་ན་ནི། སྤྲེའུ་འདི་ཚོ་ཡང་ཨམ་བཞག་གི་མི་འདུག་ས་ནི་སྙིང་རྗེ། ཁོང་ཚོ་ཡང་འདི་ལ་འགྲོ་སོང་ཅིག་བཏང་བཞག་ར་ནི་གྱོང་ར་ཡི་རེད། བྱས་ཙང་ཁོང་ཚོ་དེ་ཨམ་སྒྲུང་དེ་རེད། ཨམ་དེ་སྙོབ་ཆོག་ཆོག་རྩ་ཙམ། ངའི་ལག་པ་སྙོབ་ཀྱི་རེད་དེ་གང་ཧེ། ཨི་ཙམ་ཞིག་ཨམ་ཉེ་བོ་འདུག་ ཨ་བཀྲ་བདེ་ལེགས། རྨོ་མོ་སྐོར་ར་རྒྱག་དེ་ཤི་ད། ང་ཅག་བསོད་ནམས་སྒྲོལ་མ་ལགས་ཕེབས་སོང་། ང་ཞོགས་ཀས་མར་ཞིག་འགྲོ་ཡིན་པ་ཡ། མ་གི་ལ་ད་JCM་ཐང་དེར་འགྲོ་ཡིན་པ་ཡ། མ་གི་ལ་ཁྱི་ནག་པོ་དེ་རྒྱབ་རྒྱབ་རྒྱབ་སླེབས་དེ་ད། སྦག་སྦག་བཏང་འགྲོ་ན་ཡོད་གི་རྒྱབ་ལ་སླེབས་ད་ར། ས་མ་གི་བར་དུ་སྦག་སྦག་བཏང་འགྲོ་ཡིན་ད་འདི་སླེབས་དེ་ཤི་བའི་རྒྱབ་ལ། རྗེས་ནི་མ་གི་ལ་ཁྱི་གཞན་པ་དེ་ཚོ་གཅིག་བསུབས་སོང་། རྗེས་ནི་མ་བསུབས་ཤི་དེ་ལ། སླེབས་པ་ཉིན་གྱི་སྐོར་མི་འདུག་མ་ག་ཚོད་དེ་ཤ་བཏང་ན་ཡག་དེ་ཤ་བཏང་འགྲོ་གི་སྐོར་མི་འདུག་ཀྲོ་མི། བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ཀྲོ་མི་སྔ་དྲོ་བདེ་ལེགས། ག་ཅི་གི། ཀྲོ་མི་ག་ཅི་གི། གཅིག་མ་བཏང་སེམས་པས་ཁོ་མིག་གང་ཚ་མིག་རྒྱ་ཆེ་ཤི། མིག་རྒྱ་དེ་ངས་གདོང་པོ་བཀྲུས་ཡིན་ད་ར། མིག་རྒྱ་ཆེ་ཡིན། མིག་ མིག་ནེ་བ་ར། མིག་ཞེ་པོ་མེད་ས་ར། ད་མིག་རྒྱ་ཚ་ད། ཨ་ལེ། ཨ་ལེ། འདི་ཚོ་ཉི་མ་ཊིམ། འདི་ཚོ་ཉི་མ་ཊིམ་ཚོ། རེད་ཨ་ལེ། འདི་ཚོ་ཊིམ་ཉི་མ་རྩེད་མོ་ཚོ། ཨ་ལེ་ད་ལྟ། ཨ་ལེ། ད་ལྟ་བྱེད་དོ་དེ་ཚོ། ཨ་ལེ། དེ་བཀྲ་ཤིས་དཔལ་ལྡན་དུ། དེ་ཚོ་ད་ལྟ་རྩེ་བོ་ར་རེད་རེད་འོང་། བཀྲ་ཤིས་དཔལ་ལྡན་འོང་། འདི་ང་ཚོ་ཀོན་ཊ་ཊིམ་རེད་ད། དེ་ཚོ་ཉི་མ་རྙིང་པ་རྙིང་པ་དེ་ཚོ། ཨ་ལེ། ཨམ་དེ་རྣམ་པ་ཚོ་ཉེ་འགྲམ་དུ་ཡོད་རེད། ལག་པ་སྙོབ་ཆོག་ཆོག་ཡོད་རེད་ལེ། དེ་ཨམ་དེ་ལག་པ་ཡ་ཅི་འགྲམ་ལ་ཟིན་ཆོག་ཆོག་ཟ་ཆོག་ཆོག་ད་འདི་ནང་ལ་ག་རེ་བླུགས་ན་ཞིམ་པོ་རེད་ལབ་བ། འདི་བཀྲུས་ར་གཏུབ་ར་ཀ་ཅོག་ར་ཨ་ནི་ཚྭ་དང་སི་པན་བླུགས་ར་ཨ་ནི་ཡང་ཞིམ་པོ་རེད་ར། ཨ་ནི་ལྷན་རྒྱས་ཚོ་ད་JCM་ཉེ་འགྲམ་གྱི་སླེབས་ཚར་ཤག་ཨ་ནི་ཚང་མ་ལོ་གང་མང་མང་ཞིག་ཕེབས་རོགས་གནང་། ཨ་ནི་ཊིམ་ཚང་མ་ལོ་ལ་ཨ་ནི་all the very best ལབ་ཡིན། ཚང་མ་ལོ་ཨ་ནི་JCM་སྐྱིད་པོ་དང་སྤྲོ་བོ་ཡོང་ཡས་ཀྱི་ཚང་མ་ལོ་ལ་ཨ་ནི་རེ་བ་རྒྱག་གི་ཡོད། སྨོན་ལམ་རྒྱག་གི་ཡོད། རིང་གི་བརྙན་ཐུང་ད་ག་ཙམ་ཅིག་ཡིན། ཨ་ནི་ཚང་མ་ལོ་གི་འབའ་བ་ལྷ་མོ་ལ་མུ་མཐུད་ནས་like, share and subscribe to my channel. ཨ་ནི་ཚང་མ་ལོ་ངའི་བརྙན་ཐུང་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཨ་ནི་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Love you all my YouTube family.